རྟོགས་པ་སླེབས་སོང་། རྟོགས་པ་སླེབས་སོང་། གོ་རྟོགས་ཡོང་གི་ཡོད་ད། རྟོགས་པ་སླེབས་སོང་། རྟོགས་པ་སླེབས་སོང་། ཨ་ལེ། འོ་རེད། ད་བོད་པའི་བཤད་སྲོལ་བྱས་པ་ཡིན་ན། དོ་དགོང་གི་དགུ་ཐུག་འདི་ནང་ནས་ཁྱོད་ཚོའི་བྱེད་སྟངས་དང་རྗེས་མའི་གི་འགྲོ་སྟངས་ཚང་མ་མཐོང་གི་རེད་ཟེར་གི་འདུག་ཡ། ད་དེ་ནི་ལྟད་མོ་ཡོད་པ་གི་ལྟོས་ཤིག་རྒན་ལགས་ང་སྔོན་ལ་ཡིན་ད། སྔོན་ལ་རྒན་ལགས་ཡིན་ད། ཙི། བླུག་མཁན་རྒྱལ་པོ་ཡིན་ནའི་སྔོན་ལ་སོ་སོར་བླུག་མི་ཉན་བྱས་པ་རེད། ད་བྱས་ན་ང་བླུག་འགྲོ་ན་ད། ཨ་ཙི། ང་ཚོ་དགེ་ཕྲུག་རྒན་གཞོན་ཡིན་ད། དགེ་ཕྲུག་རྒན་གཞོན་བང་སྒྲིག་བང་སྒྲིག་ཨ་ཅོ་པིའོ། ཧྲ་སེང་རྒྱོབ་བསྡད་པ་བྱས། ཡ་ཡ། ཨ་ལེ་འོ་རེད། ཡང་བོད་པའི་བཤད་སྲོལ་བྱས་པ་ཡིན་ན། ཐུག་པ་འདི་བླུག་དུས་མིག་བཀབ་དགོས་རེད་ཟེར་གི། ཨ་ལེ་ལགས་སོ། ཡ་ཟ། ཐུག་པ་བླུག་མཁན་གྱི་མིག་བཀབ་ན་ད་ག་རེད་ནི། ཨ་ལེ་ཅོ་པིའོ་རྒན་ལགས་སྤྱན་བཀབ་དང་། ཨ་ཙི་པིའོ་འདི་ནི་ཕ་རྒྱུ་དག་འདི། ང་རའི་མིག་ང་རས་བཀབ་ཆོག་ཡ་སོ་སོ་ཐུག་པ་ཟེར་ད་ཡིན་ད་ཡིན་ད་ཡིན་ད། ཡ་ཡིན་ད། ཡ་ཨོ་ཁོང་ཆེ། ང་ཡིན་ད་རྒན་ལགས་ང་ཡིན་ད། ཡ་ཡ་ཡ་ཕ་ཧ་ཆེ། ལགས་སོ། ཐུག་པ་བཏུང་བ་ཐུག་པ་བཏུང་བ། ཡ་ཨོ་ཅི། ཡ་ཅི། ཨོ་ཡ། ཨ་ཙི་རྒན་ལགས། ཨོ། ངའི་འདི་ན་རྡོག་རྡོག་ཆེན་པོ་ཞིག་ཐོན་སོང་། ག་རེ་རྡོག་རྡོག་པོ་སྟོན་ད། ཟེར་ན་ཟེར་ན། ཨ་ཙི། བུ་མོ། བུ་མོ་སྙིང་རྗེ་མོ་ཅིག་ཐོན་སོང་། བུ་མོ་སྙིང་རྗེ་མོ་ཅིག་ཐོན་སོང་། དེ། པ་ཅས་ནམ་རྒྱུན་ནས་བུ་མོ་བསམ་བདེ་བ་པ། ད་དགུ་ཐུག་ནང་ནས་བུ་མོ་ཐོན་གྱི། ཨ་ཙི། ཅོ་པིའོ། དེ་འདྲ་མ་ཟེར་ངོ་། བུ་མོ་བུ་མོ། ཨོ་པ། དེ་འདུག་ཟེར་པ། ང་རའི་སེམས་ནང་ལ་ལྷོ་ཁའི་རྒྱུད་ལ་མནའ་མ་མེད་པའི་མི་ཚང་དེ་ཚོ་མནའ་མ་རེ་རེ་རག་ཡག་གི་ཐབས་ཤེས་བསམ་བློ་བཏང་བྱས་བསྡད་པ། ཨ་ནི་ཨ་ཅག་དེ་འདུག་སྟོན་ག་ཧམ་པ་མ་བྱེད། སོ་སོ་དགོངས་ཀྱི་ཡོད། ཨ་ཙི་ཅོ་པིའོ་དེ་འདྲས་མ་ཟེར་ངོ་། ང་རང་མ་གོ་ཙང་ཚུར་ལེན་ས་ང་ས་ས་ནས་ཀའོ་ལའོ་གྲོང་ལ་བཞག་མ་ཟེར་ག་བཞག་མ་ཟེར་ག་ད་དུང་ཅི་འདུག་དེ་ག་མི་ད། སྟོན་ས་སྟོན་རྒྱུ་པ་ཡ། ཨ་ཙི། སྟ་རེ། སྟ་རེ། དེ་ལ། པ་ཅས་ནམ་རྒྱུན་ནས་ཅ་ལག་བགོ་བཤའ་རྒྱབ་འདུག་ཅ་ལག་བགོ་བཤའ་རྒྱབ་འདུག་ལོ་པ། ད་དེ་སྟ་རེ་ཐོན་སོང་། དེ་འདྲ་མ་ཟེར་སྟ་རེ་སྟ་རེ། ཨོ་པ། སྟ་རེ་འདི་འདུག་ཟེར་པ། ང་ཚོའི་ལྷོ་ཁའི་རྒྱུད་ལ་མཚོ་མང་པོ་ཟིན་ཙང་དེང་སང་ཡུལ་སྐོར་བ་མང་པོ་ཅིག་མཚོ་ལ་ལྟ་ག་ཡོང་ཙང་མཚོ་ལ་བལྟས་པའི་རིན་པ་ཡིན་ཟེར། སྟ་རེ་གཅིག་གཞུས། མོ་ཊ་བཞག་པའི་རིན་པ་ཡིན་ཟེར། སྟ་རེ་གཅིག་གཞུས། ཡུལ་སྐོར་བ་ཐེངས་མ་གཅིག་སྐོར་ར། སེམས་ཁྲལ་བཟོས་པ། ཨ་ནི་སྟ་རེ་འོ་དེ་གི་མཚོན་རྟགས་པ་གང་ཡ། ཡིན་པ་ཆ་ཞིག་པ་ཆ་ཞིག་འོ་པས། པ་ཅས། པ་ཅས། ལྷོ་ཁའི་རྒྱུད་ལ་བདག་གི་སྤུན་ཀྱག་དྲེད་པོ་ཅིག་ན་ཡོད་པས་ཁོ་ཚོ་གང་བྱེད་ཀྱི། ཁོང་ཚོས། ཀོང་པོ་རི་ལ་ཀོང་པོ་རི་ལ་ཕྱིན་པས། བེའུ་ཁྲ་བོ་མངོན་སུམ་ལ་མཇལ་བྱུང་། ད་བེའུ་ཁ་ཤས་ནང་མའི་ནང་སླེབས་ཤག་ད་བེའུ་ཁ་ཤས་མ་ཅང་གི་རིགས། ད་བེའུ་ཁ་ཤས་ར་བཟི་ཅི་རེད་ཤག་ད་བེའུ་ཕྲུག་ཁ་ཤས་སོ་སོ་ཧ་གོ་གི་མི་འདི་རེད། ཨ་མི་ཀ་མེད། ཕེ་ལེ་ཕེ་ལེ་ཕེ་ལེ་ཕེ་ལེ། ད་དེ་འདྲའི་ག་འདྲས་ཆགས་པ། ད་རེས་ནི་བི་སི་དེ་གའི་བདག་གི་བཟོ་ལྟ་བཟོ་ཡ། ཅོ་པིའོ། ཅོ་པིའོ་གང་བྱས་སེ། པ་ཅས། བདག་གི་སྲིད་རྒྱུ་རིག་རྒྱུ་ནི་ཐུང་གི་མི་འདུག་གང་བྱས་འདུག་ཅིག་ལྟོས་ཏེ། བར་ད་རྩ་སྐྱོ་བྱས་པས་འཇའ་དེ་ནི། ཤེས་ནོ། ས་ས། ཉི་ནག་གི་ལག་ཆ་དེ་དག་ལ་ཅིག་ཡ་ད། ཅོ་པིའོ། ངར་མ་ཅིག་ངར་མ་ཅིག་ཐུག་པ་ཐོང་། ཐུག་པ་ཐོང་ཡ་ཤོག་དེ་དེ་ཐུག་པ་ཐོང་། ཅོ་པིའོ་སོ་སོ་དེའི་ནང་ལ་གུ་ཙེ་ཆེབ་ཏུ་དེ་ཁ་ཆེ་ད་ཡ། ཆེ་ད་ཡ། གང་པ་དོ། ཁང་པ། ཁང་པ། ཅོ་པིའོ། སོ་སོའི་ཞི་གུ་ཙེ་ལ་ཁ་ཁ་ཁ་མོ་ཉོས་བྱས་སོ་སོ་ལོགས་ཀ་བསྡད་རྩིས་མེད་པ། རྒན་ལགས་ང་ཚོ་ཅ་ལག་བགོ་བཤའ་རྒྱབ་དོ་ཅ་ལག་བགོ་བཤའ། ད་སྡུག་པོ་ག་ཚོད་ཆ་ནས་ང་རའི་དགེ་སློང་ཚོགས་པ་བློས་བཏང་གི་མིན་པས། སུས་ཤེས་ངོ་། ལྷག་པར་དུ་བདག་གི་བཀའ་དྲིན་ཅན་གྱི་རྒན་ལགས་ཁྱོད་ནི་བཞག་ཕོད་ས་མིན་པས། ཐུགས་རྗེ་ཆེ། ད་ལྟ་བྲག་འོག་ལ་ལོ་500་ཙམ་བསྡད་ཚར་བས། རེད། ད་དུང་ག་ཚོད་བསྡད་ཡ་ཡོད་མེད་སུས་ཤེས་ཀྱི་པ། ད་ཁང་པ་ཉོས་ཚེ་ག་ཆེ་བ། རྒན་ལགས། ད་ཧྲི་ཁྱོད་ཁུག་ཏུ་བལྟས་ཡ། ཡ། ད་ངུ་མ་འདུག་ངུ་མ་འདུག་ཡ། ཐུག་པ་འཐུང་ཡ། ཞེས་ཞེས་ཐུག་པ་འཐུང་སྔོན་ལ། ཨེ། དོན་དུ་བཏེག་ད། ཡ་མ་སྟོན་ད་ཡ། ནི་ཁང་པ། འཇིབ་རུ། སྤུ་གུ་འོ་མོ་དེ། ཁྱེད་ལ། ཅོ་པིའུ་ཆང་སྐྱོ་ཚ་ནས་གོ། ང་ཚོ་ཅ་ལག་བགོ་བཤའ་རྒྱབ་དོ། ཅ་ལག་ཨ་ཙི། འོ་ཁོ། པ་ཆེ། ཁ་ཆུ་མ་ཆུ་མ་ཤ། མེ་ཆུ་མེ་ཆུ་བཤད་རྒྱུ་མང་པོ་གོ། སྐུ་ཚེ་ནང་སྟོན་ད་ག་གསལ་པོ་བཤད་སོང་ང་། ཁ་ཆུ་མ་ཆུ་མ་ཤ། ཁྱེད་ལ། སྐུ་ཚེ་འདི་ཉིད་ཀྱི་མཚོན་དོན་བདག་གིས་འགྲེལ་བཤད་རྒྱབ། ཡ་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 ད་ཡ། དེ། གཙང་གི་རྒྱུད་ལ་ཁང་པ་ཆེན་པོ་དྲེད་པོ་ཅིག་ན་རྒྱལ་རྒྱལ། ཧོ་ཧོ། ད་དེའི་སྐོར་ལ་བསམ་བློ་བཏང་བསྡད་འོ་པ། ཧོ། ཨ་ནི་ཁང་པ་དེ་ཐོན་འོ་པས། ཧོ་ཧོ། མི་ཚོ་ཁང་པ་རྒྱབ་ཡ་དེ་འཇིག་རྟེན་པའི་ལས་ཀ་རེད། རང་དེ་བསམ་བློ་བཏང་དགོས་ཡ་ཡོད་མ་རེད་ཡ། རེད། རྒན་ལགས། ཁང་པ་ནུ་ཁོ་འདྲ་ད་མིན་པས་དོ། ཨ་ནི། ན། ཐོག་བརྩེགས་ཉིས་ཐོག་སུམ་ཐོག་ཁང་མིག་20 30། སྒེའུ་ཁུང་70 80། སྒོ་རའི་ནང་ལ་ཅི་ད་ལྟར་རྒྱུ་བློས་བསམ་ས་ཁོ་འདྲ་རྒྱབ་གི། འོ་ཙི། ཨ་ནི་གྲོང་གསེབ་ལ་མི་མང་པོ་སོང་ཙང་ཁང་པ་དགོས་ཀྱི་ཡོད་པ་རེད་ཨ། མི་ད་ག་སྐྱིད་ཀྱི་མི་འདུག་ཨ་ལས། ད་བྱས་ནས་འཇིབ་རུ་དེ་གང་མཚོན་ད་པ་གི། དེ་ཆང་ས་མ་རྒྱབ་མི་མ་སྐྱོ་བ། ཧོ། འཇིབ་རུ་ཁོ་འཐུས་ཤོར་བྱེད་རོགས་འདུག་ཟེར་ཉེ་རེད། ཨ་ནི་ཁང་པ་སྟོང་པ་དེ་འདྲས་ནམ་རྒྱུན་སུ་བསྡད་ཡོད་འདུག་ཨ། རྒན་ལགས། བུ་མོ་རེ་གཉིས་འདུག་ཀྱི་རབས་ཅིག་སྒོ་དྲུང་བསྡད་པ་མ་གཏོགས་ནམ་རྒྱུན་ད་མི་ཁོ་ན་མཐོང་ཡ་མི་འདུག་ཨ་ལས། ཨ་ནི་ཅོ་པིའུ་སོ་སོའི་མི་བཟོ་རོགས་བྱས་པས། པ་ཆེ། འུ་ཁོ་ཏཱ་ལའི་ཟིང་མ་གྱོད་དང་། ཙི་ཙི་ཙི།